ཐོག་མ་དེ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་དེ་ག་རེ་གང་ཡིན་ལབ་ན། ཨན་བོག་སིང་གི་བརྙན་ཐུང་རེད། ཨ་ནི་ནམ་རྒྱུན་ང་ཨན་བོག་སིང་དམིགས་བསལ་གྱི་ཡག་པོ་འདྲ་བྱེད་ཐུབ་མེད་རོ། ཡིན་མིན་ན་དེ་རིང་ང་ཡག་པོ་བྱེད་ཀྱི་ཐབས་ཤེས་བྱས་ཡིན། ཨ་ནི་ངས་ཨན་བོག་སིང་ཅ་ལག་ག་རེ་ག་བྱས་མེད་ཁྱེད་ཚོ་ད་ལྟ་འདི་བྱེད་ད། ག་ལེ་རེད། ཚོད་དཔག་བྱེད་དུ་རོགས་ཁྱེད་ཚོ་ད་ལྟ་རང་། ངེད་ཀྱི་ཁུ་ལུ་སྤྲད་ར་ཨན་བོག་སིང་ནང་ལ་ཡོད་རེད་ད། ཚིག་འདི་ཁོ་རང་ནང་ལ་ཡོད། ངའི་ཅ་ལག་ང་དགོས་བྱོས་ད་ག་རང་ཡོད་རེད། ཁྱེད་ཚོ་ཤེས་ཟེར། ཤེས་མེད་ན། བེ་བི་ཅ་ལག་ཡོད། Oh my god. གཅིག་འདི་རེད་རོ། གཅིག་གཉིས་ང་གཉིས། Oh my god. ཅ་ལག་འདི། ཅ་ལག་འདི་ར་གཉིས་ལྔ་ཡོད་རོ། ཨ་ནི་ངས་ད་ལྟ་ངའི་ཁུ་ལུ་ཆུང་ཆུང་སྤྲད་ཡོད་རོ། ངེད་ཀྱི་ཚིག་ཨན་བོག་སིང་ནང་ལོགས་ཁོ་ར་གཅིག་ཡོད་རེད་ད། ཆུང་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 ཡོད། ཁུ་ལུ་ཁྱེད་ཚོ་རག་ཡོད་རེད་དྲན་གྱི་འདུག་རོ། རག་མེད་ན་ངས་སྟོན་འོང་ར། ད་ཁ་ངོ་ཡིན་ད་དུས་ཚོད་མ་མ་ག་ཡ་གང་ཡོད། ཁྱེད་ཚོ་ད་ལྟ་ཚོད་དཔག་བྱེད་ཚར་ཡོད་ཀྱི་རེད་ཡ། བྱེད་མཁན་གཅིག་གིས་བྱེད་ཚར་ཡོད་ཀྱི། བྱེད་མེད་མཁན་གཅིག་ཡིན་ན་ཁ་ཡ་མ་སེམས་ཁྲལ་མ་བྱ། ཐུགས་ལྷོད་ལྷོད་ཕྱིན་ཞུ་ཨ། ངས་ཁ་ཕྱེ་འོ་ཁྱེད་རང་ཚོ་མིག་མདུན་ར། སྔ་ནས་ཉི་མ་ཁ་ཤས་བདུན་ཕྲག་གཅིག་འགྲོ་སོང་། ད་རེས་གཞི་ནས་སླེབས། ཅ་ལག་འདི་འཇུག་སྒོ་ལབ་ན་མི་འདུག་འདི་དང་འཇུག་སྒོ་ཞེ་དྲག་ཡོད་མ་རེད་དེ། ད་ལྟ་འདི་འབོ་ར་ན་ཡོད་ཀྱི་ཞིག་ཏོ། བྱམས་བརྩེ་འདུག་འདི་ར། བྱམས་བརྩེ་ཙམ་མ་འདི་ར། Rough and yeah. Woohoo! Oh my god. ག་རེ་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 ག་རེ། Oh my god. ཁྱེད་ཚོ་ཆེ་ན་སྐྱོ་རོ་ཆེ་ཡ་ལོ། ཚོན་མདོག་ཡག་པོ་བདམས་འདུག་ངེད་ཀྱི་ཡ། འདི། འདི་རེད། བོག་སིང་གི་ལོབ་སི་ལེགས་རོ། ཨ་ནི། ང་ར་སྤྱི་བཏང་ད་ཁ་ལོར་ད། བོག་སིང་རྩེ་ཧན་དུར་དགའ་བོ་ཡོད། ཨ་ནི་བོག་སིང་ལྟད་མོ་ལྟ་ཡ་དང་བོག་སིང་གི་རིགས་ཡོད་ར་ཆ་ཚང་དཔེ་དགའ་བོ། ག་ཅི་ན་འདི་ལ་མར་ད་མི་ལ་འཛིང་ངེ་དང་འདི་དགའ་བོ་མེད། ང་འཛིང་ངེ་དང་ཞེ་སྐྱོ་ཡིན་པ་ཞུ་འགྲོ་ཡོད་ཡ། ཡིན་པ་ནས་སོ་སོ་ཁ་ལོར་ད་སོ་སོ་འཕྲོད་བསྟེན་ལོག་ར་ཚང་མ་ཨེག་སར་སའིཛ་བྱེད་ད་ལོག་ལོག་ད་ཁ་ཤས་ཇིམ་ལ་འགྲོ། ཨ་ནི། ག་ཡིན་ན་འགྲིག་གོ། འདི་ནས་མཐོང་ན་འགྲིག་གོ་ཁོང་ཚོ། དེ། ངས་འདི་འདིར་ད་10་ounce། ཡང་འདི་ཡོད་དེ། བོག་སིང་གི་ལོབ་སི་ང་དུ་མི་འདུག་14་ounce 12་ounce ལོག་ལོག་ཡོད་རེད་བ། འདི་མཐོང་གི་འདུག་ཁྱེད་ཚོ། འདི་10་ounce གི་ལོབ་སི་རེད། འདི་གདོང་པ་རག་ན་བརྒྱ་ཤར་གི་རེད་ད། འོན་ཏེ་འདི། འདི། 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 འདི་མཐོང་གི་འདུག་འོ་འདི་འདི། ཀ་ལར་ཚོན་མདོག་ངས་དཀར་པོ་བདམས་མེད་རོ། ཨ་ནི་ཁྱེད་ཚོ་ཨོ་ལ་ཏྲེས་ལེ་ལ་ལ་ཆེ། ऐसे बना के बैठ रहे हो। ཏྲེས་ལེ། སྙིང་རྗེ་ལ་ལ་ལེ་སོ། ཨ་ནི། ཨ་ནི་འདི་ག་ལེ་རེད། ལ་ལ་པེ་ཤ་ལེ་བ་ལེ་པེ་ཤ་སྤྲད་མེད་ད་ག་ཅོར་ད་ཚོང་མི་འདུག་རོ། ག་ཅོར་ད་བུ་ལོན་ཤར་ལེ་རེད་ད། ཨ་ནི་འདི་ངས་འདི་ང་ཡི་ཁྱེད་ཚོ་ཆེ་ན་སྐྱོ་རོ་ཆོ་ལོ། ཚོན་མདོག་ཡག་པོ་ང་འདུག་ང་མི་འདུག་ལྟ་ལོ། རྒྱུ་ཆ་ཡ་not bad རེད་ར། འདི་སྔོན་ལ་ངས་སྔོན་མ་ངེད་ཀྱི་ཀམ་པ་ནི་བྱམས་པ་ཅན་ཞིག་དང་གཅིག་ང་ཡོད་རེད་ད། ད་ལྟ་འདི་ངས་ཁ་ཆེ་ང་ལ་ད་ང་ར་སྤུན་ཀྱག་གཉིས། ངའི་སྤུན་ཀྱག་ཆུང་བ་བུ་ཡོད་ར། ང་ར་གཉིས་འདི་རྩེ་དགའ་བོ་ཡོད། བོག་སིང་འདི་ཁ་ལོར་ད་པྲེག་ཊིས་བྱེད་དགའ་བོ་ཡོད། ང་ར་གཉིས་ཀ་མར་ཤལ་ཨར་ཊི་གི་ཕེན་རེད་ར། ཨ་ནི་ད་ག་ནང་བཞིན་ང་ཚོ་སྦྱོང་བརྡར་བྱེད་དཔེ་དགའ་བོ་ཡོད་ར། ཁ་ལོར་ད་ནམ་རྒྱུན་དུ་མི་འདྲའི་དགའ་བོ་ཡོད། ཚང་མ་ལ་དབྱིངས་ལོགས་ཀ་ལོར་ཁ་ཤས་ཨ་རག་བཏུང་བའི་དབྱིངས་ཡོད་རེད། ཁ་ཤས་ཆུ་བཏུང་བའི་དབྱིངས་ཡོད་རེད། ཨ་ནི་ཁ་ཤས་མི་འདྲ་ཇིམ་ལ་ཅ་ལག་ལྗིད་པོ་ལྗིད་པོ་བཀྱག་དབྱིངས་ཡོད་རེད། ང་ཚོ་དབྱིངས་འདི་འདི་ཡིན་པ། ཅ་ལག་ལྗིད་པོ་ལྗིད་པོ་བཀྱག་ད་ཞེ་དྲག་དབྱིངས་མེད་ར། ཡིན་པ་ཡིན་ན་འདི་རག་ཚར་ན་མི་འདུག་ཨ་ནི་དངོས་གནས་ཀར་ཌི་ཡོ་ལབ་ར་ད་སོ་སོ་དབུགས་ཐག་དང་གཅིག་ལུས་རྩལ་དཔེ་ཡག་པོ་ཆགས་འདུག་ཡ། ཨ་ནི་སོ་སོ་དབྱིངས་མཉམ་དུ་མི་འདུག་འདི་ཡག་པོ་ཆགས་ན་འགྲིག་འདུག་རོ། ད་ད་འདི་འདི་ལ་ཨ་པར་ཀཊ་ས། འདི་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 བོག་སིང་རྩེ་དུས་ཡོད་ར། ད་སྒྲིག་འཛུགས་ཡོད་དམ་པོ་དགོས་ར། ད་དངོས་གནས་འོ་ར་གི་བོག་སིང་རྩེ་མཁན་ན་ཁྱོད་ཚོ་ཧ་གོ་ར། འདི་འདི་ལ་ཇེབ་ས། འདི་ལ་ཇེབ་ས། འདི་ཧུག་འདི་ཧུག་ཆེ་ར། ཧུག་འདི་ག་དུས་ན་ཧུག་དེ་འདི་འདི་ཡོད་ཆེ་ར། ང་རང་ད་མེད་ར། ཡིན་ནའི་ད་ཉི་མ་སྟོན་འོ་ད་ཀ་ལར་ང་འོད་ནག་འོ་ར་སྐའུ་ཡོད། ཨ་ནི། རྗེས་མ་ག་ལེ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 ་ཡང་རྒྱུ་ཆ་ཡག་ཏུ་ལབ་ན་ང་ཚོ་རྒྱུ་ཆ་ཧང་སང་ཡག་པོ་གོང་ཆེན་པོ་ནི་ང་ནི་ཡང་པེ་ཤ་འཕྲོ་བརླག་འགྲོ་ར་ད། ཨ་ནི་ད་ག་སུ་སྦྱོང་བརྡར་བྱེད་དུ་འདི་གམ་ཏག་ཏག་འགྲོ་རེད་ཞུ་ར། ཨ་ནི་བི་བི་ནང་འགྲོ་སེ། བི་བི་ཅི་རེད་མོ་ནང་འགྲོ་མི་འདུག་སྒོར་མོ་ཆོ་མེད་ཀྱི་འཕྲོ་བརླག་བཏང་སི་ལོར། ར། ག་ཡེ་མ་རེད་ད། འདི་ང་ཚོས་འདིར་ད་ཇིམ་གྱི་ཅ་ལག་རང་རེད་ད། ཇིམ་ཅ་ལག་རང་ངོས་འཛིན་བྱེད་ཡོད་ད། ཨ་ནི་གཅིག་གཅིག་འདིར་ད། ད་འདི་ག་རེ་ཁྱོད་ཚོ་ཤེས་ས་ཡོད་ཀྱི་རེད་ད། སྙིང་རྗེ་ངས་ལབ་ས་ཨན་བོག་སིང་ནང་ལ་ཁྱོད་ཚོ་མི་འདི་ཁུ་ལུ་ཡོད་རེད་ལབ་ས། ཨན་བོག་སིང་ཨན་བོག་སིང་ལབ་ས་ན་ཨན་བོག་སིང་ན་ཨན་འདི་གཡུག་འདུག་ར། བོག་སིང་ལིག་འདུག་ འོ་འདི་ལྟ། འོ་འདི་ངས་ཀླུ་ཆུང་ཆུང་སྤྲད་ཚར་ཚར་ཁྱེད་ཚོ། བོག་སིང་གི་ཅིག་ཅིག་པན་ཆིང་། བོག་སིང་གི་ཅིག་གློབ་རེད་རོ། བོག་སིང་གློབ་བྱས། གཅིག་དེ། འདི་པན་ཆིང་བེག། Oh my god. འདི་ཡོད་འཇུག་གོ་དེ་གའི་ལེ་དར་རེད། སིན་ཐེ་ཊིག་ལེ་དར་ཡོད། འདི་འདིར་ད། སྔོན་མ་ང་ཚོ་ག་རེ་མངགས་ཡིན་ལབ་ན་མི་འདུག་འདི་སའིཛ་ཆུང་བ་དེ་མངགས་ཡིན། བེག་ཁོ་ར་སྒང་ལ། འདི་ལག་པ་གཅིག་པུ་སྦྱང་ཡ་ཡོད། ལག་པ་གཅིག་པུ་སྦྱང་ཡ་མངགས་ཡིན་རོ། ང་གཉིས་ཀྱིས་བེད་སྤྱོད་ཡོད་ཡག་པོ་བྱོས་ར་ད། རེད་ཟེར་ད་པན་ཆིང་བེག་ད་ཞུ་ཞུ་ངེས་མི་འདུག་ཨ་ནི་བེད་སྤྱོད་དངོས་གནས་སྒོར་མོ་སྤྲད་འགྲོ་གི་ད་རིན་པ་སྟོན་ཟེར་ད། ད་འདི་རེད་ཚར་དུས་མི་འདུག་གསར་པ་དགོས་ར། ད་ང་རང་གཉིས་གསར་པ་དགོས་དུས་ཨ་ནི་ངས་འདི་མངགས་ཡིན་པ། ཨ་ནི་མངགས་ས་དེ་ཨ་མེ་ཛོན་ནས་རང་རེད་ར། ཨ་ནི་འདི་རྒྱུ་ཆ་དངོས་གནས་ཧོན་ཏོར་ཡག་པོ་འདུག་ལྗིད་ཁོག་ལྗིད་ར་ལྗིད་ཁོག་ལྗིད་ཞེ་དྲག་འདུག་ཁོ་ལ་རོ། ལྗིད་ཁོག་ལྗིད་སེ་འདུག་ད་གི་འདི་ནང་ཡོད། བུ་རྒྱལ་མར་ཐོག་ཐོག་ཤུ། འདི་ན་ད་བྱེ་མ་ལོས་ཉུམ། བྱེ་མ། ཨོ། འདི། འདི། ད་འདི་མཉམ་དུ་ལྕགས་རྟ་རེ་རེ། ལྕགས་རྟ་ང་ཚོ་སྒང་ལ་དཀར་ས་ཡོད། ལྕགས་རྟ་རེ་རེ། ཨ་ནི་འདི་དེ། པན་ཆིང་བེག་ད་དུ། Oh my god. 6་ཨིན་ཆི་ཡོད་རིང་པོ་རེད་ད། མོ་ལས་རིང་། 6་ཕིཊ་ཡོད། 6་ཕིཊ། ང་ལས་རིང་མོ་ལས་ལོས་རིང་རོ། Yeah. ད་ད་འདི། 6་ཕིཊ་དོ། 6་ཕིཊ། ད་འདི་ག་རེ་ཡག་པོ་རེད་ལབ་ན་རྒྱུ་ཆ་ཨ་མ། དྲི་མ་ཞིམ་མ་ལ། ད་འདི་ག་རེ་ཡག་པོ་རེད་ལབ་ན་འདི། ད་མཐོང་གི་དང་སྙོམས། འདི་དེ། རྐང་པ་དེ། རྐང་པ་དེ། རྐང་པ། འདི་རྐང་པ་ཞུ་ཡོད་ད། ད་ཚང་མ་བཞག་ཡ་ད་ཀིག་ད་ཚང་མ་ཡོད། གཞན་པ་འདི་ལག་པ་གཅིག་པུ་ཚེར་བདེའུ་མི་འདུག་ད་རྐང་པ་ད་ཚང་མ་ང་ཚོ་དེ་དེ་ཞིག་ཡོད། MMA པེག་དགོས་ཡོད། དེ་གཙོ་བོ་དེ་ད་རྩ་བ་དེ་ག་ཅི་ནས་རེད་ལབ་ན་མི་འདུག་ཉོ་དགོས་རྒྱུ་མཚན་དེ་ག་རེ་རེད་ལབ་ན། ང་རང་གཉིས་དཔེ་ཁ་ལོར་དུ་ལུས་རྩལ་ལ་དགའ་བོ་རེད་བ། མོ་རང་ཡང་འཇིགས་མེད་ཆོས་སྒྲོན་མོ་རང་ཡང་ཏོག་འདི་འཛིང་ངེས་དཔེ་དགའ་བོ་རེད་ར། ཨ་ནི་མོ་རང་ཚེ་བ་ལས། ཨ་ནི་ང་རང་གཉིས་མི་སྟ་ང་བྱས། ཨ་ནི་ངའི་སྤུན་ཀྱག་ལིག་རེད་ད། རྗེས་མ་ཕྱི་རྒྱལ་ནས་གོང་ས་ག་དུས་སླེབས་ནས་མི་འདུག་ཁོ་རང་ཡང་དེ་ནང་ལ་ཨེ་འདྲ་འགྲོ་མེད་ན་སྐྱིད་པོ་འདིང་མ་རེད་ཡ། ང་རང་ཡང་དེ་ཨེ་འདྲ་འགྲོ་དེ་ར་ཊའིམ་པ་ས་ག་རང་། ཨ་ར་ནི་ཚང་མ་སྤང་ས་ཡ་རོ། ད་ཊའིམ་པ་ཞུ་མི་འདུག་ཡ། ད་འདི་རེད་ཟེར་ད་ནི་ལགས་ཟེར་རོ། ཨ་འདི་ཁྲོམ་ས་ད་འདི་རེད་ད་བད་ཁོ་ར། སྟོང་པ་བཟོས་ས་ར། ད་འདི་འགྲིག་འདུག་ར། ད་རིང་ལུགས་ད། གཏམ་རིག་དང་ཉལ་གྱི་བ་ཡི་མི་འདུག་རིང་ལུགས་འགྲིག་འདུག་ད་འདི་ཀིག་ད་པུ་ར་པེ་ཀེ་ཇི་ཡོད་འདུག་ལྗིད་ཁོག་ཡོད་འདུག་ཨ་མ་ཀོ་ལི་ཊི། འདིར་སྟེ་ཀོ་ལི་ཊི། མ་མ་མི་ཡ་རེད་ཤག་ཨ་ཁྱོད་ཚོ་འདི་མངགས་ན་འགྲིག་ཤག་ཀམ་ནི་སི་ད་ར་ཁྱོད་ཚོ། མངགས་ན་འགྲིག་ཤག་ཨ་ནི། ཨ་ནི་ད་རིང་གི་བརྙན་ཐུང་ད་ག་ཙམ་ཡིན། ཨ་ནི། འདི་ག་འདྲ་ཉོས་ཤག་ལྟ་ད་ར། འདི་ར་ཉིན། ལྟ་ད་ར། འགྲིག་འདུག་ཁྱོད་ཚོ་ཆེ་ན་སྐྱོ་ར་ཞིག་ངེད་ཀྱི། ཅ་ལག་ཉོ་རྒྱུ་དེ་རེ་ཊིང་མི་འདུག 10་ནས་1་ནས་10་བར་དུ་ཁྱོད་རང་ཚོ་སྤྲད་རོགས་བྱེད་རོགས། ཡག་པོ་ཡོད་ན་ཡག་པོ་འདུག་ལབ་ནི་ཡོད། ཡག་པོ་མེད་ན་ཡག་པོ་མི་འདུག་ལབ་ནི་མི་འདུག་ང་རང་གི་ཤོག་འགྲོ་ད་ག་རང་ཡིན་རོགས། ང་རང་སེམས་པ་ཧན་ཏོར་དགའ་སི་མི་འདུག་ད་མི་མང་པོ་ཡོད་རེད། ཁ་ཤས་དོག་ལོ་འགྲོ་ལབ་ན་སེམས་པ་དགའ་ཡ་འགྲོ་ཡོད། ང་ཡང་འདི་ལས་ར་དངོས་གནས་ཁོ་རང་ངས་ཀྱི་ཤོག་ད་ག་རང་ཡིན། ཁ་ཤས་ཧམ་གོ་དགའ་བོ་རེད་ཡོད། ངས་ཀྱི་ཤོག་ད་ག་རང་ཡིན་རོགས། ང་རང་འདི་གར་སོ་ཕུཊ་བོལ་འགྲོ་དང་རྩེད་མོ་རིགས་ཀྱི་ཅ་ལག་ཡིན་འགྲོ་ཡོད་རོགས། ཨེ་འདྲ་ཐོབ་དུས་མི་འདུག་དངོས་གནས་ཁོ་རང་ད་ལྟ་སྤུ་གུ་ཆུང་ཆུང་འགྲོ་ཚོར་བ་སླེབས་སོང་། ཨ་ནི་ཡ། ཨ་ད་ག་རང་འདི་སྦྱིན་བདག་དེ་སུ་རེད་ལབ་ན་མི་འདུག་ཨ་ནི་ངས་ཀྱི་སྤུན་ཀྱག་ཆུང་བ་ཡོད། རྟ་མགྲིན་ཁྲོད་ཀྱི་ཁོ་རང་རེད། ཁོ་རང་གི་འདུག་སྦྱིན་བདག་དོད་སོང་ག་ལ་སྙིང་ཐག་པ་ཐུགས་རྗེ་ཆེ་ལབ་ཡིན། རྒྱུ་ཆ་ཧ་ལས་ཡག་པོ་སླེབས་སོང་ར། ཨ་ད་ག་ཡིན་བརྙན་ཐུང་ད་ག་ཙམ་ཡིན། ཨ་ཚང་མ་ལ་དངོས་གནས་ཁོ་རང་ལུས་རྩལ་སྦྱོང་བརྡར་འདི་རྒྱུན་དུ་བྱེད་རོགས་བྱེད་ལབ་ར། ལུས་རྩལ་སྦྱང་ཡ་དེ་ཡག་པོ་ར། བོག་སིང་ཡིན་ན་ཡིན། ཀ་ར་ཊེ་ཡིན་ན་སོ་སོ་སེལཕ་ཌི་ཕེན་སི་དུ་སྦྱང་ཡ་འདི་གལ་ཆེན་པོ་རེད་དྲན་གྱི་འདུག་ཨ་ད་རིང་བརྙན་ཐུང་ད་ག་ཙམ་ཡིན། ད་རིང་བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལ་ག་བ་དེ་ནས་སེམས་པ་བཟང་པོ་བྱེད་རོགས་བྱེད། མི་ལ་གནོད་མ་སྐྱེལ། ག་ཅི་ལབ་ན། འཁོར་བ་སྡུག་བསྔལ་ལས་ཐར་ས་ཡོད་མ་རེད་ད་ལས་ཧ་གོ་སོང་། ལས་ཀ་ག་རེ་བྱེད་ན་སོ་སོ་ཀོ་ནས་ལེགས་རེད། སུ་ཁྱོད་རང་ལས་ཀ་ཡག་པོ་བྱེད་ན་ཁྱོད་རང་ལ་ཆུ་ཡག་པོ་བྱུང་བ་རེད། སྡུག་ཅག་བྱེད་ན་ཁྱོད་རང་ཐར་ས་ཁོ་རང་ཡོད་མ་རེད། འོ་ནས་དེ་འདྲ་སོང་ཙང་སེམས་པ་བཟང་པོ་བྱེད་གལ་ཆེན་པོ་རེད་ད། འོ་ཡ་ཆུ། A few moments later. ཝི་རུ་གི། ཉ་མ་ཚ་ལུས་ཤི་གི་བེ་བེ་ཁ་ཆུང་ཝི་རུ་གི་ད་རྫུན་མ་འགྲོ་ཡི་ཤི་གི། All in one རེད་ལེ་བེ་བེ། འདི་སི་ལི་པིང་བེག་རེད་ས་ཙི། འདི་མ་རྒྱབ་མི་རྒན་མོ་ཞིག་ར་ཙི་ད་ཞ་ཡི་ད་བ་ཡི་ད་བརྙན་ཐུང་སབ་སི་ཀ་རབ་ཤིང་ད་ནར་བྱེད་ཡ་ལོ་ཁྱེད་ཚོ།